མཛའ་བརྩེ་ལྡན་པའི་གྲོགས་པོ་རྣམ་པ་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་སླར་ཡང་ཉི་གཞོན་གྱི་སྒྲུང་གཏམ་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ། དེ་རིང་གི་ང་ཚོའི་སྒྲུང་ནི། དངུལ་གྱི་ཀྲམ་ཁ་གསུམ་གྱི་སྒྲུང་ཡིན། སྒྲུང་འབྲི་མཁན། བཀྲ་ཤིས་བྲག་སྣེ་བ། སྔོན་མ་སྔོན་མ་བུ་བྱང་ཆུབ་ཟེར་བ་ཞིག་ཡོད་པ་རེད། བུ་དེ་དང་ཁོའི་ཨ་མ་རྒན་མོ་གཉིས་བུ་དེ་ཨའུ་ཆེན་པོ་མ་ཆགས་བར་སྐྱོ་བོ་བྱས་བསྡད་དགོས་བྱུང་བ་རེད། བུ་བྱང་ཆུབ་ལོ་ཡར་སླེབས་པའི་རྗེས་ལ་ཡ་ཉི་མ་རྟག་པར་ཤིང་ནགས་ནང་ལ་མེ་ཤིང་སྐམ་པོ་སྒྲུག་ག་འགྲོ་གི་ཡོད་པ་རེད། མེ་ཤིང་སྐམ་པོ་འདི་གས་དེ་གྲོང་ཁྱེར་ནང་ལ་འཁྱེར་ཡོང་ནས་ཚོང་པ་ཆེན་པོ་ཞིག་ལ་འཆར་ཅན་བཙོང་གི་ཡོད་པ་རེད། མེ་ཤིང་བཙོངས་པའི་རིན་པ་ལ་ཡ་དངུལ་དང་རྩམ་པ་སོགས་ག་རེ་རག་པ་དེ་མ་བུ་གཉིས་ཀྱི་འཚོ་བ་འགྲིག་ཙམ་འགྲིག་ཙམ་ཐོག་ཁོ་གཉིས་སེམས་སྐྱིད་ཐག་ཆོད་ཡོད་པ་རེད། ཉི་མ་གཅིག་ཚོང་པ་ཆེན་པོ་དེ་ལུང་པ་གཞན་ཞིག་ཏུ་ཚོང་རྒྱག་ག་ཕྱིན་པ་ཡིན་ནའི་ལས་བུ་བྱང་ཆུབ་ཀྱིས་མེ་ཤིང་ཚོང་དཔོན་གྱི་སྐྱེ་དམན་དེ་མུ་མཐུད་དུ་ཉོས་པ་རེད། ཚོང་དཔོན་དེ་ཚོང་ནས་ཕྱིར་འཁོར་མཚམས་བུ་བྱང་ཆུབ་ཀྱིས་མེ་ཤིང་མུ་མཐུད་དུ་སྐྱེལ་བར་དགའ་པོ་ཞེ་དྲག་བྱུང་བ་རེད། ཚོང་དཔོན་གྱིས་བུ་དེ་ནང་ལ་ཡར་སྐད་བཏང་ནས་ཇ་བྱས་སྤགས་བྱས་ཤ་སྐམ་པོ་རྒྱགས་ཚད་སྤྲད་པ་རེད། དེ་ནས་མེ་ཤིང་གི་རིན་པ་ཡིན་ལབ་ནས་བོད་དངུལ་ཀྲམ་ཁ་དཀར་པོ་གསུམ་སྤྲད་པ་རེད། བུ་བྱང་ཆུབ་ལ་ཡ་དེ་སྔ་མེ་ཤིང་བཙོངས་པའི་རིན་པར་རྩམ་པ་དང་ཤ་མར་སོགས་རག་མྱོང་ཡང་བོད་དངུལ་ཀྲམ་ཁ་དཀར་པོ་རག་པ་ཐེངས་མ་དང་པོ་ཡིན་ཙང་དགའ་སྣང་ཆེན་པོའི་ངང་ཀྲམ་ཁ་དཀར་པོ་གསུམ་པོ་དེ་འཁྱེར་བྱས་ཁོ་རང་གི་ཨ་མ་རྒན་མོར་སྤྲད་པ་རེད། ཨ་མ་རྒན་མོའི་བསམ་པར་བུ་ཁོས་ཀྲམ་ཁ་དཀར་པོ་དེ་གས་བརྐུས་པ་ཡིན་མིན་འགྲོ་བསམ་ནས་སེམས་ཁྲལ་ཆེན་པོ་ལངས་པ་རེད། བུ་ཁོས་ཨ་མ་རྒན་མོ་སེམས་ཁྲལ་ལངས་པ་ཤེས་ཏེ་སླར་ཡང་ཀྲམ་ཁ་དཀར་པོ་གསུམ་པོ་དེ་རག་སྟངས་ཀྱི་ལོ་རྒྱུས་གསལ་པོ་བཤད་པའི་རྗེས་ལ་ཡ་ཨ་མ་བློ་བདེ་རུ་ཕྱིན་པ་རེད། དེ་ནས་ཨ་མ་རྒན་མོས་བསམ་བློ་ཞིག་བཏང་ནས་བུ་བྱང་ཆུབ་ལ་ཡ་དེ་འདྲས་ལབ་པ་རེད། བུ་ཁྱེད་རང་ཉི་མ་རྟག་པར་མེ་ཤིང་འཚོང་གིན་བསྡད་པ་ཡིན་ནའི་ང་གཉིས་ཀྱི་འཚོ་བ་འགྲིག་ཙམ་ཡོང་རྒྱུ་ལས་མ་འོངས་པར་བུ་ཁྱེད་རང་དཀའ་ལས་ཁག་པོ་ཆགས་པ་འདུག་འདི་འདྲ་སོང་ཙང་བུ་ཁྱེད་རང་ཀྲམ་ཁ་དཀར་པོ་གསུམ་པོ་འདི་འཁྱེར་བྱས་ཚོང་ཆུང་ཆུང་བརྒྱབ་ན་བསམ་གྱི་འདུག་དེ་ནས་རིམ་པས་ལམ་ལྷོང་རག་བྱུང་བ་ཡིན་ན། བུ་ཁྱེད་རང་དཀའ་ངལ་ཞེ་དྲག་རྒྱག་དགོས་མི་དགོས་པའི་ཐོག་ནས་ང་གཉིས་འགྲིག་ཙམ་འགྲིག་ཙམ་ཡོང་གི་རེད། ཨ་མས་ཨུ་ཚུགས་བརྒྱབ་ཙང་བུ་བྱང་ཆུབ་ལ་ཡ་ཚོང་གི་ཉམས་མྱོང་གང་ཡང་མེད་པ་ཡིན་ནའི་ལས་ཨ་མའི་ཁ་ལ་ཉན་ནས་ཀྲམ་ཁ་གསུམ་པོ་འདི་འཁྱེར་ནས་ཚོང་རྒྱག་ག་ཕྱིན་པ་རེད། གང་འཚམ་ཞིག་ནས་བུ་ཁོས་ལམ་ཁ་ལ་ཡ་མི་ཞིག་གི་ཕད་ཁོག་ནང་ལ་ཡ་གཅིག་བླུགས་བཞག་པ་ཞིག་འཁྱེར་ཏེ་འགྲོ་གི་ཡོད་པ་མཐོང་བ་རེད། བྱས་ཙང་བུ་བྱང་ཆུབ་ཀྱིས་མི་དེའི་འགྲམ་ལ་ཕྱིན་ནས་ཕད་ཁོག་དེའི་ནང་ག་རེ་ཡོད་ཟེར་སྐད་ཆ་དྲིས་པ་རེད། དེའི་ལན་ལ་ཡ་མི་དེས་ངའི་ཕད་ཁོག་འདིའི་ནང་ལ་ཞི་མི་ཞིག་ཡོད། ཞི་མི་དེས་རྟག་པར་ངའི་འོ་མ་ཚང་མ་རྐུ་མ་བརྐུས་བྱས་འཐུང་གི་འདུག་བྱས་ཙང་དེ་རིང་ཞི་མི་དེ་རྒྱུག་ཆུ་དེའི་ནང་ལ་གཡུག་ག་འགྲོ་གི་ཡིན་ཟེར་ལབ་པ་རེད། བུ་བྱང་ཆུབ་ཀྱིས་ཞི་མི་དེ་ལ་སྙིང་རྗེ་སྐྱེས་ནས་ཞི་མི་དེ་ང་ལ་འཚོང་རོགས་གནང་། ངས་ཁྱེད་རང་ལ་ཞི་མིའི་རིན་པ་ཀྲམ་ཁ་དཀར་པོ་གཅིག་སྤྲོད་ཀྱི་ཡིན་ཟེར་ལབ་པ་དང་མི་དེ་དགའ་ཐག་ཆོད་ནས་ཞི་མི་དེ་དང་ཕད་ཁོག་གཉིས་མཉམ་དུ་སྤྲད་པ་རེད། མི་དེ་ནི་ཞི་མི་དེ་གཡུག་པར་འགྲོ་མི་དགོས་པའི་ཐོག་ད་དུང་ཞི་མིའི་རིན་པ་ཀྲམ་ཁ་དཀར་པོ་གཅིག་རག་པས་དགའ་སེམས་ཆེན་པོའི་ངང་ཁོ་རའི་ནང་ལ་ཡང་ལོག་ཕྱིན་པ་རེད། དེ་ནས་བུ་བྱང་ཆུབ་ཀྱིས་ཞི་མི་དེའི་ཕད་ཁོག་ནང་ནས་མར་བཏོན་ནས་ལྟ་དུས་ཞི་མི་དེས་བུ་བྱང་ཆུབ་ལ་ཞུ་བ་འདི་དག་འཐེན་པ་རེད། ཐུགས་རྗེས་གཟིགས། ད་རེས་ང་གློད་རོགས་གནང་། རྗེས་སུ་ཁྱེད་རང་ལ་ང་རས་ཕན་ཐོགས་གང་ཐུབ་ཐུབ་ཞུ་གི་ཡིན་ཟེར་ཞུ་བ་ལན་མང་འཐེན་པ་རེད། བུ་དེས་ཞི་མི་དེ་ལ་སྙིང་རྗེ་སྐྱེས་ནས་ལམ་སང་གློད་བཞག་པ་རེད། ཞི་མི་དེ་ནི་དགའ་ཐག་ཆོད་ནས་བུ་བྱང་ཆུབ་ལ་ལྟ་གིན་ལྟ་གིན་ཉེ་འགྲམ་གྱི་གྲོང་ཁྱེར་ཞིག་གི་ནང་ལ་ཁ་ལག་འཚོལ་གར་ཕྱིན་པ་རེད། དེ་ནས་བུ་བྱང་ཆུབ་ཆུ་ཚོད་1་ཙམ་ཕྱིན་པའི་ལམ་བར་ལ་ཡ་མི་གཞན་ཞིག་གིས་སྒལ་པའི་སྒང་ལ་ཡང་བསྐྱར་ཕད་ཁོག་ཅིག་འཁྱེར་བྱས་འགྲོ་གི་ཡོད་པ་མཐོང་བ་རེད། བུ་བྱང་ཆུབ་ཀྱི་བསམ་པར་ཁོ་རང་གིས་ཚེ་ཐར་བཏང་བའི་ཞི་མི་དེ་སླར་ཡང་མི་དེས་ཟིན་བྱས་ཆུའི་ནང་ལ་གཡུག་གར་འགྲོ་གི་ཡོད་རེད་བསམ་པ་རེད། བུ་དེ་མགྱོགས་པོ་མི་དེའི་འགྲམ་དེར་ཕྱིན་བྱས། ཅོ་ལགས། ཁྱེད་རང་གི་ཕད་ཁོག་དེའི་ནང་ལ་ག་རེ་ཡོད་ཟེར་དྲིས་པའི་ལན་དུ། ངའི་ཕད་ཁོག་དེའི་ནང་ལ་ཁྱི་སྨྱོན་པ་ནང་བཞིན་ཞིག་ཡོད། ཁྱི་དེས་ང་ཚོའི་ཁྱིམ་མཚེས་དང་ཕྲུ་གུར་སོ་བརྒྱབ་ནས་སུན་པོ་ཞེ་པོ་ཅིག་བཟོ་གི་འདུག་དེ་འདྲ་སོང་ཙང་ཁྱི་དེ་ཐག་རིང་པོ་ཞིག་ལ་གཡུག་པར་འགྲོ་གི་ཡིན་ཟེར་ལབ་པ་རེད། བུ་དེས་ཅོ་ལགས་ཁྱེད་རང་གི་ཁྱི་དེ་ང་ལ་འཚོང་གི་ཡིན་ན། ངས་ཁྱེད་རང་ལ་ཁྱིའི་རིན་པ་ཀྲམ་ཁ་དཀར་པོ་ཞིག་སྤྲད་ཆོག་ཟེར་ལབ་མ་ཐག་མི་དེ་དགའ་ཐག་ཆོད་ནས་ཕད་ཁོག་ནས་ཁྱི་དེ་ལམ་སང་བཏོན་ནས་བུ་བྱང་ཆུབ་ལ་བཙོངས་པ་རེད། ཁྱི་དེས་བུ་བྱང་ཆུབ་ལ་སོ་རྒྱག་རྒྱུའི་ཚབ་ལ་ཡ་ད་དུང་མཇུག་མ་རིལ་རིལ་བྱས་པ་དང་ཆབས་ཅིག་བུ་བྱང་ཆུབ་ལ་ཡ་ཞུ་བ་འདི་ལྟར་འཐེན་པ་རེད། ཐུགས་རྗེས་གཟིགས། ང་ལན་གཅིག་རིང་གློད་རོགས་གནང་། རྗེས་སུ་ཁྱེད་རང་ལ་ངས་དྲིན་ལན་འཇལ་ཆོག་ཐུགས་རྗེས་གཟིགས། ང་གློད་རོགས་གནང་། ཞུ་བ་འཐེན་ཙང་། ཁྱི་དེ་ལ་སྙིང་རྗེ་ཆེན་པོ་སྐྱེས་ཏེ་གློད་བཞག་པ་རེད། བུ་བྱང་ཆུབ་ལ་ཡ་ཀྲམ་ཀ་དཀར་པོ་གསུམ་ཡོད་པ་ནས་གཉིས་རྫོགས་ཚར་བ་རེད། བུ་བྱང་ཆུབ་ལ་ཡ་ཀྲམ་ཀ་དཀར་པོ་གཅིག་ལས་ལྷག་མེད་པ་དེ་ཁྱེར་ནས་ཆུ་ཚོད་འགའ་ཤས་ཕྱིན་པའི་མཚམས་སུ་མཚོ་ཆེན་པོ་ཞིག་གི་འགྲམ་དུ་སླེབས་པ་རེད། བུ་བྱང་ཆུབ་ནི་དཀའ་ལས་ཡང་ཁག་གྲོད་ཁོག་ཡང་ལྟོགས་ཏེ་མཚོ་འགྲམ་དེར་ངལ་གསོ་ཞིག་བརྒྱབ་བསྡད་པའི་སྐབས་ལ་ཡ། ཉ་པ་ཞིག་གིས་རྒྱ་མཚོའི་ནང་ནས་ཉ་ཆེན་པོ་ཞིག་ཟིན་པ་མཐོང་བ་རེད། བུ་བྱང་ཆུབ་ཀྱིས་ལམ་སང་ཉ་པའི་འགྲམ་དུ་ཕྱིན་ཏེ་ཉ་དེ་འཚོང་རོགས་ཞེས་ཨུ་ཚུགས་མང་པོ་བརྒྱབ་པ་རེད། དེ་ནས་ཉ་པ་དེས་བུ་ཁྱོད་ལ་ངའི་རིན་པར་སྤྲོད་རྒྱུ་ག་རེ་ཡོད་ཟེར་སྐད་ཆ་དྲིས་པས། བུ་དེས་ལམ་སང་ཀྲམ་ཀ་དཀར་པོ་གཅིག་ལས་མེད་པ་དེ་ངའི་རིན་པར་སྤྲད་ཆོག་ཟེར་ལབ་ཙང་། ཉ་པ་དེ་ཡང་དགའ་ཐག་ཆོད་བྱས་ཉ་དེ་ཀྲམ་ཀ་དཀར་པོ་གཅིག་ལ་བཙོངས་པ་རེད། ཉ་དེ་ས་སྐམ་པོའི་སྒང་ལ་ཡ་འཕག་འཚག་བརྒྱབ་བྱས་བུ་བྱང་ཆུབ་ལ་ཡ་ཞུ་བ་དེ་དག་འཐེན་པ་རེད། བུ་ལགས་ཐུགས་རྗེས་གཟིགས། ང་ཆུའི་ནང་ལ་མགྱོགས་པོ་མ་གློད་ན་ང་ནི་ཤི་བ་འདུག་ཟེར་ལབ་ཙང་། ཉ་དེ་ལ་སྙིང་རྗེ་ཆེན་པོ་སྐྱེས་པ་དང་ཆབས་ཅིག་ཉ་དེ་ཤི་གི་རེད་བསམ་པའི་སེམས་ཁྲལ་གྱིས་ལམ་སང་ཆུའི་ནང་གློད་བཞག་པ་རེད། དུས་ཡུན་སྐར་མ་འགའ་ཤས་རྗེས་ལ་ཡ་ཉ་དེའི་མགོ་བོ་ཅུང་ཟད་ཆུའི་ནང་ནས་ཡར་བཏོན་ནས་བུ་དེ་ལ་ཡ་འདི་འདྲས་ལབ་པ་རེད། བུ་ཁྱེད་ནས་ངའི་སྲོག་བསྐྱབས་པར་བཀའ་དྲིན་ཆེ། བུ་ཁྱེད་ལ་མ་འོངས་པར་དཀའ་ངལ་གང་བྱུང་ནའི་ངའི་སར་ཡོང་ན། ངས་ཁྱེད་རང་ལ་ཡ་དྲིན་ལན་ངེས་པར་དུ་གསབ་ཀྱི་ཡིན་ཟེར་ལབ་བྱས་ཉ་དེ་ཆུའི་ནང་ལ་ཡ་འཛུལ་ཕྱིན་པ་རེད། སྐབས་དེར་བུ་བྱང་ཆུབ་ཡ་མཚན་སྐྱེས་ནས་ཉ་དེས་ང་ཡ་རོགས་པ་ག་འདྲས་བྱེད་ཐུབ་རེད་བསམ་པ་རེད། གང་ལྟར་བུ་ཁོས་ཀྲམ་ཀ་དཀར་པོ་གསུམ་ཀ་རྫོགས་པ་རེད། དངོས་ཟོག་གི་ཚོང་ཡང་མེད་པར་དེ་ཉིན་མཚོ་འགྲམ་དེར་ཉལ་བསྡད་པ་རེད། དེ་ནས་བུ་བྱང་ཆུབ་བྱེད་ཐབས་མེད་པར་ཨ་མ་རྒན་མོའི་སར་ལོག་ཕྱིན་པ་རེད། བུ་དེ་ཚོང་ནས་ཕྱིར་འཁོར་བ་ཡིན་ཙང་ཨ་མ་རྒན་མོ་དེ་དགའ་ཐག་ཆོད་པ་རེད། ཨ་མའི་བསམ་པར་བུ་ལ་ཚོང་ཨོ་ཙམ་བྱུང་མེད་འགྲོ་བསམ་ནས་ཐོག་མར་ཨ་མས་བུ་ལ་ཡ་སྤགས་དང་ཇ་དང་བཀྱགས་པ་རེད། དེ་ནས་ཨ་མས་ལྷོད་ལྷོད་བྱས་ནས་བུའི་འགྲམ་ལ་ཡ་བསྡད་ནས། བུ་ཁྱོད་ལ་ཡ་དཀའ་ལས་གང་ཁག་མ་བྱུང་ཨ། ཚོང་ཡང་ག་འདྲས་བྱུང་ཟེར་ཨ་མས་སྐད་ཆ་དྲིས་པའི་ལན་དུ། བུས་རང་གི་ཨ་མ་རྒན་མོར་རྫུན་མ་བཤད་པར་ཀྲམ་ཀ་དཀར་པོ་གསུམ་དེ་སེམས་ཅན་གསུམ་ཉོས་ཚུལ་དང་མཐར་སེམས་ཅན་གསུམ་ཚེ་ཐར་བཏང་བའི་དངོས་ཡོད་གནས་ཚུལ་ཨ་མར་བཤད་པ་དང་། ཨ་མ་རྒད་པོ་ཁོང་ཁྲོས་འདར་སིལ་རྒྱབ་ཀྱིན་རྒྱབ་ཀྱིན་བུ་བྱང་ཆུབ་ལ་ཡ་ཉེས་རྡུང་བཏང་བ་དང་གཤག་བཅོས་སོགས་རྒྱག་སྐབས། བུ་དེ་ངུ་བཞིན་དུ་ལག་པའི་མཐེ་བོང་བསྟན་ཏེ་འདི་ལྟར་ལབ་པ་རེད། ཨ་མ་ལགས་དགོངས་པ་མ་ཚོམ་རོགས་གནང་། གཞུག་ལ་ངས་འདི་འདྲ་ཁྱོན་ནས་བྱས་མི་ཡོང་ཞུ་བ་ཡང་ཡང་འཐེན་ཡང་ཨ་མས་མ་ཉན་པར་བུ་དེ་ཁང་པའི་ནང་ནས་ཕུད་པ་རེད། ཨ་མ་རྒན་མོ་ཁོང་ཁྲོ་ཞི་ནས་བུ་ལ་ཉེས་རྡུང་བཏང་བའི་འགྱོད་པ་དང་བཅས་ངུ་བཞིན་ལུས་ཏེ། དེ་ནས་ཨ་མས་མིག་ཆུ་ཕྱིས་ནས་བུ་བྱང་ཆུབ་ལ་ཡ་ཇ་ཁོ་ཐིལ་གང་བཟོས་ཏེ་སྒུག་བསྡད་པ་རེད། བུ་དེ་ནི་སེམས་པ་ཧ་ཅང་སྐྱོ་བཞིན་ནང་དུ་ལོག་ན་ཨ་མ་རྒན་མོ་སླར་ཡང་ཁོང་ཁྲོ་ལངས་མི་ཡོང་ངམ་བསམ་ནས་སེམས་ཁྲལ་གྱིས་ནང་དུ་ལོག་མ་ནུས་པར་མཚན་ཞིག་ཤིང་ནགས་ནང་ཉལ་ནས་བསྡད་པ་རེད། གསན་མཁན་རྣམ་པ་ཚོ། སྒྲུང་གི་ཚན་པ་གཉིས་པ་འདི་ང་ཚོ་རྗེས་མའི་ལེ་ཚན་ནང་ལ་ཡང་སྙན་སྒྲོན་ཞུ་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།